དེ་ང་ཚོའི་ལས་རིམ་འདིའི་ནང་ལ་གནས་ཚུལ་ཐོག་མ་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་སྐུ་གཟུགས་འཕྲོད་བཞེས་ཀྱི་ཆེད་དུ་གདན་འདྲེན་ཞུས་ཡོད་ཀྱང་། སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ཀྱིས་མགོན་པོ་མཆོག་གི་སྐུའི་འཕྲོད་བཞེས་ཀྱི་གནས་སྟངས་ཀྱི་ཐད་ལ་སྨན་པས་བརྟག་དཔྱད་བྱས་པའི་རྗེས་སུ་བློ་འཚབ་བྱེད་དགོས་ཀྱི་མི་འདུག་ཅེས་གསུངས་པའི་གནས་ཚུལ་བཟང་པོ་ཅིག་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཉིན་གྲངས་བཞི་ཙམ་གྱི་རིང་ལ་ཆོས་ལུགས་ལ་མ་བརྟེན་པའི་བསླབ་གཞིའི་ལས་རིམ་སྒོ་འབྱེད་དང་འབྲེལ་བའི་མཛད་རིམ་ཁག་ལེགས་པར་གྲུབ་པའི་རྗེས་སུ། ཕྱི་ཚེས་7གྱི་ཉིན་མོ་བཞུགས་སྒར་དུ་ཕྱིར་ཕེབས་ཞབས་སོར་འཁོད་ཡོད་ཀྱང་། ཕྱི་ཚེས་8ཀྱི་ཉིན་མོ་མགོན་པོ་མཆོག་མགུལ་ཆམ་བཞེས་པ་དང་སྐུ་ཚད་ཕྲན་བུ་འཕར་བ་སོགས་བྱུང་རྐྱེན་གྱིས། ཕྱི་ཚེས་9རེས་གཟའ་མིག་དམར་གྱི་ཉིན་མོ་འཕྲལ་མྱུར་མཁའ་ལམ་བརྒྱུད་ནས་རྒྱལ་ས་ལྡི་ལིའི་སྨན་ཁང་ཞིག་ཏུ་སྐུ་གཟུགས་འཕྲོད་བཞེས་ཀྱི་ཆེད་དུ་གདན་འདྲེན་ཞུས་གནང་ཡོད་པ་རེད། འོན་ཀྱང་གནས་ཚུལ་བཟང་བ་ཞིག་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་སྐུའི་ཕྱི་ལུགས་བླ་སྨན་པ་ཚང་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་སུ་བཅར་འདྲི་ཞུས་པའི་སྐབས་ལ། ཁོང་གིས་༸གོང་ས་མཆོག་མགུལ་ཆམ་བཞེས་པའི་རྐྱེན་གྱིས་སྐུ་ཚད་ཕྲན་བུ་ཡལ་བ་སོགས་མ་གཏོགས། དེ་མིན་སྨན་པས་བརྟག་དཔྱད་གནང་བའི་རྗེས་སུ་སྐུའི་འཕྲོད་བཞེས་ཀྱི་གནས་སྟངས་ཀྱི་ཐད་ལ་བློ་འཚབ་བྱེད་དགོས་ཀྱི་མི་འདུག་ཅེས་གསུངས་གནང་ཡོད་པ་རེད། ཨ་ནི་ཚད་གཞི་དེ་ཁྲག་ཤེད་ཚོ་ར་དང་ད་ག་ནང་བཞིན་ཨ་ནི་ལྗགས་དབུགས་དང་ཨ་ནི་ད་ག་ནང་བཞིན་སྐུ་ཚད་དང་དེ་འདྲའི་དམིགས་བསལ་གལ་ཆེ་དེ་འདྲ་ག་གེ་བྱུང་མ་སོང་། དེ་ཡིན་དུས་ག་ནས་གསོལ་ཇ་དང་དེ་ཚོ་ནམ་རྒྱུན་གྱི་བཀའ་མོལ་གནང་ཡ་སོགས་དང་དེའི་རིགས་དེ་ཚོ་ཚང་མ་ཆ་རྐྱེན་ནང་བཞིན་བཏང་བསྡད་ཀྱི་འདུག་ད་ལྟའི་ཆ་ནས་ནི་སྙུང་གཞི་ཕྲན་བུ་ཅིག་བཞེས་ཡོད་རེད་ཟེར་ནས་ཛ་དྲག་དེ་འདྲའི་གནས་ཚུལ་དེ་འདྲ་རྩ་བ་ཉིད་ནས་མི་འདུག། ཡང་དེའི་སྔོན་དུ་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་དང་དགའ་ལྡན་ཕོ་བྲང་ཟུང་འབྲེལ་གྱི་ཐོག་ནས་ཆོས་ལུགས་ལ་མ་བརྟེན་པའི་སྤྱི་ཚོགས་དང་སེམས་ཚོར་བཟང་སྤྱོད་བཅས་ཀྱི་བསླབ་གཞིའི་ལས་གཞི་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་ཡོད་པའི་སྐོར་ལ་རྣམ་རྒྱལ་ཤཱསྟྲི་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། དེ་ཡང་རེས་གཟའ་སྤེན་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སི་ལར་ནིང་ཞེས་པའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་གཞི་དེ་དྲ་རྒྱ་བརྒྱུད་རིན་མེད་སློབ་སྦྱོང་བྱེད་ཐུབ་པ་མ་ཟད། དགེ་རྒན་ཚོར་ཟབ་སྦྱོང་གི་ཆ་རྐྱེན་ཡོད་པ་སོགས་ངོ་སྤྲོད་གནང་སོང་བ་དང་། I think 1973, I have the opportunity to visit Europe. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་དུ་ཕེབས་རྗེས། ཚན་རིག་པ་སོགས་ཕྱིའི་མི་སྣ་མང་པོ་ཞིག་ཐུག་འཕྲད་བྱུང་བ་དང་། 1973ལོར་ཡུ་རོབ་ལ་ཆིབས་བསྒྱུར་མཛད་སྐབས་ཕྱི་དངོས་པོའི་འཛུགས་སྐྲུན་ལ་ཡར་རྒྱས་ཧ་ཅང་ཆེན་པོ་བྱུང་ཡོད་ན་ཡང་། མི་མང་པོ་ཞིག་ཐུག་འཕྲད་བྱུང་སྐབས་ནང་སེམས་ལ་དངངས་འཚབ་དང་མི་བདེ་བའི་ཚོར་སྣང་ཆེན་པོ་ཡོད་པ་གཟིགས་དུས། ༸གོང་ས་མཆོག་གི་ཐུགས་ལ་ད་ཆ་གོ་ལ་འདིར་ཀུན་ཁྱབ་འགན་འཁུར་གྱི་ཚོར་སྣང་ཞིག་དགོས་ཀྱི་འདུག་དགོངས་བྱུང་ཞེས་གསུངས་སོང་། Think more about others' well-being. You get much benefit. ༸གོང་ས་མཆོག་གིས་སོ་སོ་རང་ཉིད་ཁོ་ན་མ་ཡིན་པར་དོན་དངོས་ལ་གཞན་དོན་བསམ་ཐུབ་པ་ཡིན་ན་སོ་སོར་ཁེ་ཕན་ཆེ་བ་ཡོང་གི་རེད་ཅེས་གསུངས་ནས། ད་ལམ་སི་ལར་ནིང་ཞེས་པའི་སློབ་གསོའི་ལས་གཞི་འདི་བདུན་ཕྲག་གཅིག་གི་ནང་ལམ་ལྷོང་ཡོང་ཐུབ་རྒྱུ་དཀའ་ན་ཡང་། རྒྱུན་བསྲིངས་ནས་འབད་བརྩོན་བྱས་ན་ཉིན་གཅིག་ལམ་ལྷོང་ཡོང་གི་རེད་ཅེས་བཀའ་གནང་སོང་། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་དང་སི་ལར་ནིང་ཞེས་པའི་སློབ་གསོའི་ལས་འཆར་གྱི་འགོ་འདོན་གནང་མཁན་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས། SEE Learning is a new program. It brings many elements that are missing in other social emotional learning programs. ལས་གཞི་འདི་ཐོག་མར་འགོ་འཛུགས་སྐབས་ལག་བསྟར་ཐུབ་མིན་ལ་བློ་འཚབ་ཏོག་ཙམ་བྱུང་ཡོད་ན་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ད་ཆ་རྒྱལ་སྤྱིའི་རང་བཞིན་ལྡན་པར་བསླབ་གཞི་དང་ཀློག་དེབ་བཅས་ཡོངས་བསྒྲགས་བྱེད་ཐུབ་པར་ད་ལམ་གྱི་གོ་སྐབས་འདི་བརྒྱུད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་སོང་། བསླབ་གཞི་འདི་བཟོས་གསལ་བསྒྲགས་བྱེད་ཀྱི་ཡིན་ཞེས་བཤད་དུས་བལྟས་པ་ཡིན་ན་རྒྱལ་ཁབ་གཞན་པ་དེ་ཚོ་ནས་མི་སླེབས་ཁོ་རང་ཡོད་མ་རེད། རྒྱ་གར་ནང་ལོགས་ནས་ཡིན་ནའི་ཁོ་སླེབས་མཁན་ཞེ་དྲག་ཁག་པོ་དང་མི་10་15་འཛོམས་ཡོང་། འོ་དེ་ནས་ཅིག་མ་གཏོགས་སླེབས་ཁོ་རང་ཡོད་མ། ད་དེ་ད་གོང་ས་མཆོག་གི་ཞལ་དགོངས་གཞིར་བཟུང་གི་བསླབ་གཞི་ཡིན་དུས་ཙམ་པ་ཨ་ལས་ཀ་ང་ཚོས་ད་ཁོ་མི་ཁོ་དེ་ཁོ་ཚང་མ་ཤོང་ཐུབ་ཡ་ཡོད་མ་རེད་ཁོ། དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་མུ་མཐུད་གསུངས་དོན་ལ། ལས་གཞི་འདིར་རྒྱུན་དུ་ལས་ཀ་བྱེད་མཁན་ལས་བྱེད་བཅུ་གྲངས་ཤིག་ལས་མེད་ཀྱང་། ཁོང་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་སྒྲུབ་ཐབས་ལ་ཧུར་སྐྱེད་ཆེན་པོ་གནང་ཡོད་པས། ལས་དོན་འདི་གྲུབ་འབྲས་ཡོངས་སུ་ཁོང་རྣམས་ཀྱི་འབད་བརྩོན་དང་། དགའ་ལྡན་ཕོ་བྲང་ཐེབས་རྩ་གཙོས་རྒྱབ་སྐྱོར་གནང་མཁན་སྤྱི་སྒེར་སྒྲིག་འཛུགས་ཚང་མས་མཉམ་རུབ་ལས་བྱུང་བའི་གྲུབ་འབྲས་ཤིག་རེད་ཅེས་གསུངས་སོང་། ད་ལམ་གྱི་ཚོགས་ཆེན་འདིར་འཛམ་གླིང་རྒྱལ་ཁབ་38ནས་དགེ་རྒན་དང་སློབ་ཕྲུག་ཤེས་ཡོན་སྡེ་ཚན་དང་སྒྲིག་འཛུགས་བཅས་ཀྱི་མི་སྣ་མང་པོ་ཞིག་ཆེད་དུ་ཕེབས་འདུག་པ་དང་། དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་གསུངས་དོན་ལ། ཨ་ནི་གཅིག་ཨ་ལས་བསླབ་གཞི་དེ་ཚོ་ཆ་བཞག་པ་ཡིན་ན་སྐད་ཡིག་14ལ་བསྒྱུར་དགོས་རེད། ད་ཆ་ཚང་གཅིག་བསྒྱུར་ཚར་མ་སོང་སྟེ། ཡིན་ན་ད་སྒྲོམ་གཞི་དེ་ད་སྐད་ཡིག་12ལ་ཚར་བ་རེད། ཡིན་ན་དེ་གཞི་རིམ་འོག་མ་གི་དེ་བསླབ་གཞི་དེ་གཅིག་ཆ་ཚང་ཚར་བ་དེ་སྐད་ཡིག་གསུམ་བཞི་མ་གཏོགས་བྱུང་མ་སོང་སྟེ། གཞན་པ་ཚོ་ད་ཨ་ལས་ཁོ་ ལེའུ་གཉིས་གསུམ་བཞི་གཅིག་གཉིས་ཟེར་བ་དེ་འདྲ། ད་བདུན་ཕྲག་གསུམ་བཞི་ལྔ་དྲུག་ནང་ལོགས་ལ་ཕལ་ཆེར་འདི་ཚོ་ཚར་ཡོང་གི་རེད། བྱས་ཙང་འདི་ཡིན་དུས་དཔེར་ན་ད་ལན་འདིར་ཡོང་མཁན་དེ་ཚོགས་འདུ་ལ་ཕེབས་མཁན་ཁོ་རང་ཚོའི་ཐོག་ཆ་བཞག་ཡིན་ན་དེ་ལ་ཨ་ལེ་ཅིག་ང་ཚོས་ཀྱི་བསླབ་གཞི་དེ་ཚོ་གསལ་བསྒྲགས་བྱས་པ་ཙམ་མ་ཟད། ཨ་ནི་ཅིག་ད་དེ་ནས་ཕར་ཅིག་ད་རིམ་པ་དགོན་པ་གཉིས་པ་མ་སོང་ན་ད་ག་འདྲས་སྤེལ་ཡ་ཡིན། འོ་དེ་ཁོ་དེ་ཚོ་སྐོར་ལ་ང་ཚོའི་གི་ལས་བྱེད་རྣམ་པ་ཚོས་ཀྱི་གོ་བསྡུར་གནང་ཡོད་རེད་ལ། ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཕྱི་ཟླ་3པའི་ཚེས་7གྱི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་འཛམ་གླིང་གི་རྒྱལ་ཁབ་འདྲ་མིན་གྱི་སྤྱི་ཚོགས་བདེ་རྩ་དང་ཤེས་ཡོན་སློབ་གཉེར་གྱི་ཆེད་དུ་གཏོང་ཕོད་ཅན་གྱི་མི་སྣ་47དང་མཇལ་འཕྲད་གནང་སྟེ། འགྲོ་བ་མིའི་ཉིན་རེའི་འཚོ་བའི་ནང་ལ་དྲན་པ་ཉེར་བཞག་དང་སྙིང་རྗེ་སྒོམ་སྒྲུབ་སོགས་ཀྱི་ཉམས་ལེན་བླང་དོར་གྱི་སྐོར་ལ་བཀའ་སློབ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་ལྡི་ལི་ནས་བཏང་བའི་གནས་ཚུལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་7གྱི་སྔ་དྲོ་རྒྱ་གར་གྱི་རྒྱལ་ས་ལྡི་ལི་ཨ་ནན་ཏ་གསོལ་མགྲོན་ཁང་དུ་འཛམ་གླིང་རྒྱལ་ཁབ་ཁག་མི་འདྲ་བའི་ཚོང་ལས་མཁས་པ་དང་སྤྱི་ཚོགས་བདེ་རྩའི་སླད་དུ་ཕྱག་ལས་གནང་མཁན་འགོ་ཁྲིད་ཤེས་ཡོན་ཅན་47སྐོར་ཞིག་ལ། The Science of Mindfulness and Compassion འམ། ཉིན་རེའི་འཚོ་བའི་ཁྲོད་དྲན་པ་ཉེར་བཞག་དང་སྙིང་རྗེ་ཞེས་པའི་སྐོར་ལ་བླང་དོར་བཀའ་སློབ་བཀའ་དྲིན་སྩལ་གནང་སོང་། I believe, you see, no matter how sort of serious thing, ངོས་ཀྱིས་ཡིད་ཆེས་བྱེད་ཡ་ལ། གནས་སྟངས་དང་དཀའ་ངལ་རིགས་ཁག་པོ་ག་འདྲ་ཞིག་ཡིན་རུང་། དེ་ལ་མིའི་རྣམ་དཔྱོད་བེད་སྤྱོད་བྱས་ནས་དངོས་པོའི་གནས་ལུགས་ཤེས་པའི་ཐོག་ནས་དཀའ་ངལ་དེ་དག་སེལ་ཐབས་བྱ་རྒྱུ་ཡོད། དེ་ལྟར་ཡོང་བ་ལ་ཤེས་ཡོན་ནི་མེད་ཐབས་མེད་པའི་ལྡེ་མིག་ལྟ་བུ་ཡིན་པའི་ལམ་སྟོན་བཀའ་སློབ་སྩལ་ཡོད་པ་རེད། ཁྱད་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོར་འཕྲད་བཞིན་པའི་དཀའ་ངལ་མང་ཆེ་བ་ནི་བསམ་བློ་གཏོང་སྟངས་གུ་དོག་དྲགས་པ་དང་གནས་ཚུལ་ཡག་པོ་མ་རྟོགས་པར་འཚོ་བའི་གཞན་དབང་དུ་སོང་བའི་རྐྱེན་གྱིས་ཡིན་སྟབས། ང་ཚོས་ནམ་ཡང་ཉོན་མོངས་ཅན་གྱི་བློའི་བྲན་གཡོག་ཏུ་མ་ཚུད་པ་གནང་གལ་ཡིན་ཞེས། དེང་གི་འཛམ་གླིང་འདིའི་ནང་འཕྲད་བཞིན་པའི་དཀའ་ངལ་ཁག་དང་ཤེས་ཡོན་གྱི་གལ་གནད། ལྷག་པར་དུ་མིའི་ཁྱད་དུ་འཕགས་པའི་རྣམ་དཔྱོད་ཀྱི་ཡོན་ཏན་དང་བོད་ཀྱི་ཆོས་རིག་གིས་འཛམ་གླིང་ནང་དུ་ཞབས་འདེགས་ཆེན་པོ་བསྒྲུབ་རྒྱུ་ཡོད་པའི་སྐོར་ལ་བཀའ་སློབ་རྒྱ་ཆེ་མཛད་ཡོད། Our hope of future depend on education. The more holistic education, more wiser see one thing immediately, look various aspect of that. གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཕྱི་ཚེས་2ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་བཀའ་དྲིན་བསྐྱངས་ཡོད། རྒྱལ་ས་ལྡི་ལི་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཡང་ཕྱི་ཟླ་4པའི་ཚེས་6གི་ཉིན་མོ་རྒྱལ་ས་ལྡི་ལིའི་ནང་ལ་རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་སྐུ་གཤེགས་ཇོར་ཇི་ཧྥེ་ནན་ཌེས་དམ་པ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་དམ་པ་དེ་ཉིད་ཀྱིས་དམངས་གཙོ་དང་རང་དབང་འདྲ་མཉམ་གྱི་ཐོབ་ཐང་རྩོད་ལེན་གྱི་དོན་དུ་སྐུ་ཚེ་ཧྲིལ་པོའི་མཛད་རྗེས་ཁག་ལ་ཆེ་བསྟོད་དུ་དཔའ་བོའི་མཚན་གནས་ཀྱི་ཐོག་ནས་རྗེས་དྲན་ཞུས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་བའི་གནས་ཚུལ་འདི་གཟིགས་རོགས་གནང་། ཕྱི་ཟླ་4པའི་ཚེས་6གི་ཕྱི་དྲོ། འདི་ག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཀོན་སི་ཊི་ཊུ་ཤན་ཀི་ལབ་ཏུ། འཕགས་བོད་འབྲེལ་མཐུད་ལས་ཁང་དང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དྲུག་ཙམ་གྱིས་མཉམ་རུབ་ཐོག་ནས། རྒྱ་གར་རྒྱལ་སྲུང་བློན་ཆེན་ཟུར་པ་སྐུ་ཞབས་ཇོར་ཇི་ཧྥེ་ནན་ཌེས་དང་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དམ་པ་གཉིས་ནི། རང་དབང་དང་མང་གཙོ། དེ་བཞིན་འདྲ་མཉམ་ཐོག་ལ་མཛད་རྗེས་ཅན་ཞིག་ཡིན་པའི་ཆེ་བསྟོད་དང་སྦྲགས། མྱ་ངན་རྗེས་དྲན་གྱི་ལས་རིམ་ཞིག་ཚོགས་གནང་ཡོད། आज हम सब लोग उनको स्मरण करके དམ་པ་ཁོང་རྣམ་པ་གཉིས་ཀྱིས་རྒྱལ་ཁབ་དང་མི་རིགས་ཆེད་དུ་བཞག་པའི་རླབས་ཆེན་གྱི་མཛད་རྗེས་ཁག་རྗེས་དྲན་ཞུ་གནང་གལ་ཡིན་པ་གསུངས་གནང་སོང་། སྐབས་དེར་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འཐུས་མི་དང་སྲིད་སྐྱོང་ཟུར་པ་སྐུ་ཞབས་ཊི་ཨེན་ཅ་ཏུར་ཝེ་དི་མཆོག་དང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཆེད་ཕེབས་གནང་སོང་བ་དང་། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་སོགས་རྒྱ་གར་དང་བོད་མིའི་གནད་ཡོད་མི་སྣ་ཁག་ཅིག་ཕེབས་ཡོད་པ་རེད། एक प्रामाणिक पुरुष हैं। སྐུ་ཞབས་ཇོར་ཇི་ཧྥེ་ནན་ཌེས་མཆོག་ནི་ཐུགས་ལ་གང་དྲན་པ་དེ་གསུང་ཕོད་མཁན་དང་ཕྱག་ལེན་གནང་ཐུབ་མཁན་གྱི་འགོ་ཁྲིད་བློ་ཁོག་ཅན་ཞིག་ཡིན་པ་གསུངས་གནང་སོང་བ་དང་། དེ་བཞིན་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གིས་ད་བར་ལ་བོད་ཀྱི་གནད་དོན་སེལ་ཆེད་རྒྱ་ནག་དང་མཉམ་དུ་ཐབས་ཤེས་སྒོ་གང་ས་ནས་གནང་རྒྱུའི་ཐུགས་ཁུར་རྒྱ་ཆེ་བཞེས་ཡོད་པ་གསུངས་གནང་སོང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ནས་ཀྱང་དམ་པ་ཁོང་གཉིས་པོར་མྱ་ངན་གུས་འདུད་དང་ཤུལ་ལུས་ནང་མིར་གདུང་སེམས་མཉམ་སྐྱེད་ཞུས། प्रस्ताव पारित किया गया है। དམ་པ་ཁོང་རྣམ་པ་གཉིས་ལ་གཞུང་འབྲེལ་ཆེ་མཐོང་ངོས་འཛིན་ཕུལ་ཆེད། ཉེ་ཆར་བོད་མི་མང་སྔོན་རྩིས་གྲོས་ཚོགས་སྐབས་སུ་སྤྱི་འཐུས་ལྷན་ཚོགས་ནས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཞིག་ཀྱང་བཞག་གནང་ཡོད་པའི་སྐོར་ལ་གསུངས་ཡོད། རྒྱ་གར་གཞུང་གི་གཞུང་ཞབས་ཟུར་པ་གཙོས་གནད་ཡོད་མི་སྣ་སྐོར་ཞིག་ནས་དམ་པ་ཁོང་གཉིས་པོའི་བྱས་རྗེས་ལ་རྗེས་དྲན་ཞུས་པ་དང་། ལྷག་པར་དུ་ང་ཚོས་རྗེས་དྲན་ངོ་མ་དེ་ཁོང་རྣམ་པའི་རླབས་ཆེན་གྱི་མཛད་རྗེས་ཁག་ཡིད་ལ་བཅངས་ནས་ལག་ལེན་དུ་སྐྱེལ་མཁན་ཡིན་པ་གསུངས་གནང་སོང་། གཞི་རྩའི་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་ཟུར་པ་སྐུ་ཞབས་ཇོར་ཇི་ཧྥེ་ནན་ཌེས་མཆོག་དམ་པ་དེ་ཉིད་ནི་འདི་ལོའི་ཕྱི་ཟླ་དང་པོའི་ཚེས་29ཉིན་དགོངས་པ་རྫོགས་ཡོད་པ་དང་། བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་2018ཀྱི་ཕྱི་ཟླ་10པའི་ཚེས་29ཉིན་དགོངས་པ་རྫོགས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལྷན་ཚོགས་ཀྱིས་ཤར་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོ་རྒྱལ་སྤྱིའི་དྲ་རྒྱའི་བདེ་འཇགས་སྲིད་བྱུས་ཚོགས་ཆུང་གི་གསན་ཞིབ་ཞིག་གི་ཐོག་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་སྐུ་ཞབས་བུ་ཆུང་ཚེ་རིང་ལགས་ཀྱིས། བོད་ཀྱི་ནང་ལ་རྒྱ་ནག་སྲིད་གཞུང་གིས་བོད་མིའི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་དང་། བོད་ཀྱི་ནང་ལ་འགྲོ་སྐྱོད་བཀག་འགོག་སོགས་ཀྱི་སྲིད་བྱུས་ལག་ལེན་བསྟར་བཞིན་པའི་སྐོར་གནས་ལུགས་དེ་དག་སྙན་སེང་ཞུས་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། འདི་ནི་ཨ་མི་རི་ཀའི་གཞུང་གིས་རྒྱ་གར་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་འབྲེལ་ལམ་བྱེད་ཕྱོགས་ཀྱི་སྲིད་བྱུས་གསར་པ་སྟེ། Asia Reassurance Act འམ། ཨེ་ཤི་ཡ་བསྐྱར་སྣོན་གྱི་སྲིད་བྱུས་སྐོར་ཉན་ཞིབ་ཚོགས་འདུ་འཚོགས་པ་ཐེངས་དང་པོ་དེ་ཆགས་ཡོད། དེའི་སྐབས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། Since beginning March 10, 2019, His Holiness the Dalai Lama and the Tibetan བོད་ལ་རྒྱ་ནག་དམར་པོས་བཙན་བཟུང་བྱས་ཏེ་འདི་ལོ་ལོ་ངོ་60་འཁོར་བའི་སྐབས་འདིར། རྒྱ་ནག་གཞུང་གིས་བོད་ནང་འགྱུར་བ་མེད་པར་དྲག་གནོན་གྱི་དབང་སྒྱུར་བྱེད་བཞིན་ཡོད། ཡང་བཙན་བྱོལ་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་ལམ་ལུགས་ཀྱི་སྒོ་ནས་འཛིན་སྐྱོང་སྤེལ་ཏེ། བོད་མི་རྣམས་ལ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་རྒྱུའི་ནུས་པ་སྤྲད་ཡོད་པ་དང་དུས་མཚུངས། ༸གོང་ས་མཆོག་གིས་འཚེ་མེད་ཞི་བའི་སྒོ་ནས་བོད་ཀྱི་དཀའ་ངལ་སེལ་ཐབས་གནང་ཡོད་ཅེས་གསུངས་འདུག། ཁོང་གིས་ཨ་མི་རི་ཀའི་གཞུང་གིས་ཨེ་ཤི་ཡ་བསྐྱར་སྣོན་གྱི་སྲིད་བྱུས་ནང་ལ་བོད་དེ་འབྲེལ་བ་ཇི་ལྟར་ཆགས་ཀྱི་ཡོད་པའི་སྐོར་ལ་བོད་སྐད་ནང་ལན་འདེབས་གནང་སོང་། ད་ལྟ་བར་དུ་བོད་ཀྱི་གནས་ཚུལ་ཟེར་ན་ཅིག་བོད་ས་ཁུལ་གཅིག་པོ་དང་རྒྱ་ནག་གི་ཅིག་ནང་བཞིན་ཅིག་མ་གཞི་དེ་ལས་རྒྱ་ཆེ་བ་ད་ལྟ་ཅིག་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོའི་ས་ཁུལ་གྱི་ཁྱབ་ཁོངས་ཀྱི་རྒྱལ་ཁབ་ཁག་ལ་གནད་འགག་ཡོད་པ་དེ་ཅིག་མངོན་གསལ་དོད་པོ་ཅིག་ཐོན་ཐུབ་ཡ་དེ་བྱུང་ཡོད་མ་རེད། ཡིན་ནའི་དཀའ་རྙོག་དེ་ཡོང་གི་ཡོད་རེད། དཔེར་ན་ཆུ་གི་བེད་སྤྱོད་བྱེད་སྟངས་ལྟ་བུ་ཡིན་ན་ཅིག་བོད་མཐོ་སྒང་ནས་རྒྱུག་ཆུ་མང་པོ་ཞེ་པོ་ཅིག་གི་ཆུ་དེ་ཨེ་ཤི་ཡ་གི་མི་ད་ལྟ་ཕལ་ཆེར་དུང་ཕྱུར་1་ལྷག་གི་འདི་ཚོ་ལ་ཅིག་ཁྱད་པར་ཅིག་འགྲོ་གི་ཡོད་རེད། གཟའ་མིག་དམར་ཉིན་ཉན་ཞིབ་ཚོགས་འདུའི་སྟེང་ལ་སྐུའི་ཡང་སྲིད་ཀྱི་གནད་དོན་སྐོར་གླེང་སློང་བྱུང་ཡོད་པ་དང་འབྲེལ། གྲོས་ཚོགས་འཐུས་མི་ཁོ་རི་གྷ་ཏི་ནར་གྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱིས་རྒྱ་ནག་གཞུང་གིས་འདེམས་པའི་༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ནམ་ཡང་ངོས་ལེན་བྱེད་རྒྱུ་མིན་ཅེས་གསུངས་སོང་། ཡུ་གུར་ལས་འགུལ་ཁང་གི་འགན་འཛིན་རུ་ཤན་ཨ་བྷཱས་ཀྱིས། Current trade negotiations. This atrocity ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་འཛིན་སྐྱོང་ལ་བོད་དང་དེ་ནས་ཤིན་ཅང་གི་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཇུང་གོ་ལ་དཔལ་འབྱོར་ཉེས་ཆད་གཅོད་རྒྱུ་བསམ་གཞིག་བྱས་པ་ནི་འོས་འཚམ་ཡིན་ལུགས་དང་། ཨ་རི་དང་རྒྱ་ནག་གི་ཚོང་དོན་གྲོས་མོལ་སྐབས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གླེང་སློང་གནང་རོགས་ཞེས་འབོད་སྐུལ་ཞུས་སོང་། It is important US government should call what the legal དེ་ནས་དབྱིན་ཡུལ་དུ་རྟེན་གཞི་བྱས་པ་འབར་མའི་རོ་ཧིན་གྱ་ཚོགས་པའི་ཚོགས་གཙོ་ཐུན་ཁིན་གྱིས། རོ་ཧིན་གྱ་མི་རིགས་ལ་འབར་མའི་གཞུང་གིས་མི་རིགས་སྡེབ་གསོད་བཏང་པ་ངོས་ལེན་བྱེད་རོགས་ཞེས་འབོད་སྐུལ་ཞུས་སོང་། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་གཙོ་སྐྱོང་བྱས་པའི་སྒོ་ནས། བོད་དང་ཤིན་ཅང་རོ་ཧིན་གྱ་བཅས་མི་རིགས་གསུམ་གྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ཁྲིམས་ཀྱི་དབང་སྒྱུར་སྐོར་གྲོས་བསྡུར་བྱུང་སོང་། ཡང་ཡུ་རོབ་ཡུལ་ཁག་མཐུན་ཚོགས་དང་རྒྱ་ནག་གི་དབར་ལ་ཆེས་མཐོའི་ལྷན་ཚོགས་ཀྱི་སྐབས་སུ། ཡུ་རོབ་ཁུལ་དུ་གནས་བཞུགས་བོད་མི་དང་ཤར་ཏུར་ཀི་སི་ཐན་དང་ཧོང་ཀོང་བཅས་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་རྔམ་སྟོན་ཁྲོམ་སྐོར་བྱས་ཏེ། ཡུ་རོབ་མཐུན་ཚོགས་ཀྱི་དབུ་ཁྲིད་རྣམ་པ་ཚོས་རྒྱ་ནག་གི་སྲིད་བློན་དང་མཉམ་དུ་མཇལ་འཛོམས་འདིའི་ཐོག་ལ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རང་དབང་གི་སྐོར་ལ་གླེང་སློང་གནང་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་དུ་ཡུ་རོབ་ཡུལ་ཁག་མཐུན་ཚོགས་དང་རྒྱ་ནག་གི་དབར་ལ་ཆེས་མཐོའི་ལྷན་འཛོམས་ཀྱི་སྔོན་དུ། བོད་མི་དང་ཡུ་གུར་ཁ་ཆེ་མི་རིགས་ཐེ་བའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་དོན་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གནང་ཡོད་པ་རེད། ཉེ་ཆར་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་རྒྱལ་སྤྱིའི་ཡུ་གུར་ཚོགས་པ་སོགས། རྒྱལ་ཚོགས་ཀྱི་ནང་ལ་སྐུ་ཚབ་མེད་པའི་རྒྱལ་ཁབ་དང་སྒྲིག་འཛུགས་ཁག་མཉམ་འབྲེལ་གྱི་ཐོག་ནས། བོད་ཀྱི་རྒྱལ་དར་འཕྱར་བ་དང་ཡུ་རོབ་ཡུལ་ཁག་གིས་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་རྒྱབ་སྐྱོར་བྱེད་དགོས་སོགས་ཀྱི་འབོད་ཚིག་འཁོད་པའི་འཕྲེད་དར་འཁྱེར་ཏེ། ཡུ་རོབ་མཐུན་ཚོགས་ཀྱི་དབུ་ཁྲིད་ཚོས་རྒྱ་ནག་གི་དབང་སྒྱུར་འོག་ལ་བོད་ཀྱི་ནང་ལ་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པ་འདིའི་སྐོར་ལ་གླེང་སློང་གནང་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། ད་རེས་ཡུ་རོབ་ཀྱི་རྒྱལ་སའི་གྲོང་ཁྱེར་སྦྲ་སེལ་སི་དུ་ཡུ་རོབ་ཡུལ་ཁག་མཐུན་ཚོགས་དང་རྒྱ་ནག་གི་དབར་ཆེས་མཐོའི་ལྷན་ཚོགས་ཐེངས་21་པ་འདིའི་ཐོག་ལ། ཡུ་རོབ་ཡུལ་ཁག་མཐུན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་ཌོ་ནལ་ཊ་སྐ་གཙོས་པའི་ཡུ་རོབ་ཀྱི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གིས་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་དང་ལྷན་འཛོམས་གནང་སྟེ། རྒྱ་ནག་གི་ཚོང་རའི་ནང་ལ་ཡུ་རོབ་ཀྱི་བཟོ་ཚོང་ཁང་ཚོ་ལ་ཚོང་འབྲེལ་གྱི་གོ་སྐབས་ཇེ་བཟང་དུ་གཏོང་དགོས་པ་དང་། 5G་ཞེས་པའི་དྲ་རྒྱའི་ཐོན་ཤུགས་གསར་ཐོན་གྱི་འཕྲུལ་ལས་རིག་རྩལ་གྱི་ནང་ལ་བདེ་འཇགས་ཀྱི་བློ་འཚབ་ཡོད་པ་སོགས། ཕྱོགས་གཉིས་ཀྱི་དབར་ལ་དཔལ་འབྱོར་འབྲེལ་བའི་ནང་ལ་དཀའ་རྙོག་དེ་དག་སེལ་ཐབས་ཀྱི་སྐོར་ལ་གྲོས་བསྡུར་བྱེད་ཀྱི་ཡོད་པ་རེད། ཡུ་རོབ་ཡུལ་ཁག་མཐུན་ཚོགས་ཀྱི་རྒྱལ་ཁབ་ཁག་དང་རྒྱ་ནག་གི་དབར་ལ་ལོ་རེར་ཨ་སྒོར་ཐེར་འབུམ་575་ལྷག་ཙམ་གྱི་ཚོང་འབྲེལ་བྱེད་ཀྱི་ཡོད་ཀྱང་། འཇར་མ་ནི་དང་ཧྥ་རན་སི། སུའི་ཌེན་དང་དབྱིན་ཡུལ་སོགས་ཐེ་བའི་ཡུ་རོབ་ཡུལ་ཁག་མཐུན་ཚོགས་ཀྱི་འཐུས་མི་རྒྱལ་ཁབ་མང་པོ་ཞིག་གིས། དེང་སྐབས་དཔལ་འབྱོར་ཚོང་རའི་སྡེ་ཚན་མང་པོ་ཞིག་གི་ནང་ལ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་འདིའི་ཐོག་ལ་བློ་འཚབ་ཆེན་པོ་གནང་བཞིན་དུ། ཡུ་རོབ་མཐུན་ཚོགས་དང་རྒྱ་ནག་གི་དབར་ལ་ཚོང་འབྲེལ་གྱི་གྲོས་མཐུན་མཐའ་མ་ཞིག་འཇོག་རྒྱུར་དོགས་ཟོན་གནང་གི་ཡོད་པ་རེད། དེར་བརྟེན་རྒྱ་ནག་སྲིད་གཞུང་གི་དབང་སྒྱུར་གྱི་འོག་ལ་དཀའ་ངལ་འཕྲད་བཞིན་པའི་བོད་མི་དང་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་ཁ་ཆེ་མི་རིགས་དང་། ཧོང་ཀོང་གི་དམངས་གཙོ་དོན་གཉེར་ལས་འགུལ་བ་ཚོས་ད་རེས་ཡུ་རོབ་མཐུན་ཚོགས་དང་རྒྱ་ནག་གི་དབར་ལ་ཆེས་མཐོའི་ལྷན་འཛོམས་འདིའི་སྐབས་སུ། རྒྱལ་ཁབ་ཕན་ཚུན་གྱི་དབར་ལ་དཔལ་འབྱོར་གྱི་ཁེ་ཕན་དོན་དུ། འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་དམངས་གཙོའི་རང་དབང་གི་རྩ་དོན་དེ་དག་བློས་གཏོང་མ་གནང་རོགས་ཞེས་འབོད་སྐུལ་ཞུས་ཡོད་པ་རེད། ཡུ་གུར་ཁ་ཆེ་མི་རིགས་ཀྱི་བུད་མེད་འདི་ཡིས་ཡུ་རོབ་ཀྱི་དབུ་ཁྲིད་ཚོ་ལ་འབོད་སྐུལ་གནང་དོན་དུ། Please, European Parliament. ཡུ་རོབ་ཀྱི་གྲོས་ཚོགས་ལ་འབོད་སྐུལ་ཞུ་རྒྱུར། ཤར་ཏུར་ཀི་སི་ཐན་གྱི་ནང་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། ཚོང་གི་ཁེ་ཕན་གལ་ཆེན་པོ་ཡིན་པ་དང་འདྲ་མཚུངས་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་གལ་ཆེན་པོ་ཡིན་པ་དགོངས་འཇགས་གནང་རོགས། ཁ་སང་ཕྱི་ཚེས་9་རེས་གཟའ་མིག་དམར་གྱི་ཉིན་མོ་ཡུ་རོབ་མཐུན་ཚོགས་ཀྱི་དབུ་ཁྲིད་ཌོ་ནལ་ཊ་སྐ་དང་ཡོན་ཁ་ལའོ་ཏི་ཡུང་ཁར་རྣམ་གཉིས་དང་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་འགོ་ཁྲིད་པའི་ཕྱོགས་གཉིས་ཀྱི་གཞུང་འབྲེལ་སྐུ་ཚབ་འཐུས་མི་རྣམ་པ་ཚོས་གནད་དོན་གལ་ཆེ་ཁག་གི་ཐོག་ལ་གྲོས་བསྡུར་ལྷུག་པོ་གནང་བའི་རྗེས་སུ། ཡུ་རོབ་མཐུན་ཚོགས་ཀྱི་དབུ་ཁྲིད་སྐུ་ཞབས་ཡོན་ཁ་ལའོ་ཏི་ཡུང་ཁར་གྱིས་གསུངས་དོན། I also welcomed རྒྱ་ནག་གི་ནང་ལ་ཚོང་འབྲེལ་བྱེད་མཁན་ཕྱི་རྒྱལ་གྱི་བཟོ་ཚོང་ཁང་ཚོས་ཚོང་འབྲེལ་བྱེད་པའི་སྐབས་ལ་འཕྲུལ་ལས་རིག་རྩལ་གྱི་གསང་བའི་གནས་ཚུལ་བརྗེ་ལེན་བྱེད་དགོས་པའི་བཙན་སྐུལ་གྱི་བྱ་ཐབས་སོགས་དྲང་བདེན་མིན་པའི་ཚོང་དོན་གྱི་ཆ་རྐྱེན་དང་། ཡུ་རོབ་ཀྱི་ནང་ལ་རྒྱ་ནག་གི་བཟོ་ཚོང་ཁང་ཚོ་ལ་ཚོང་འབྲེལ་བྱེད་རྒྱུར་འགོག་རྐྱེན་མེད་པའི་གུ་ཡངས་ཀྱི་གོ་སྐབས་ཡོད་པ་དེ་དང་འདྲ་མཚུངས་ཤིག་ཡུ་རོབ་ཀྱིས་རྒྱ་ནག་གི་ནང་ལ་ཚོང་འབྲེལ་བྱེད་པའི་སྐབས་ལ་ཡང་དཀའ་ངལ་མེད་པ་སེལ་ཐབས་ཀྱི་ཐོག་ལ་ད་རེས་དོན་འབྲས་གང་འཚམ་བྱུང་ཡོད་ལུགས་གསུངས་ཡོད་པ་རེད། མཐའ་དོན་དུ་ད་རེས་ཡུ་རོབ་མཐུན་ཚོགས་དང་རྒྱ་ནག་གི་དབར་ལ་ཆེས་མཐོའི་ལྷན་ཚོགས་འདིའི་གསལ་བསྒྲགས་ཀྱི་ནང་ལ། འཛམ་གླིང་ཚོང་དོན་སྒྲིག་འཛུགས་འདི་བཞིན་མུ་མཐུད་ནས་རྒྱུན་གནས་ཡོང་ཐབས་བྱས་ཏེ། སྒྲིག་འཛུགས་འདི་ཡིས་རྒྱལ་སྤྱིའི་ཚོང་དོན་གྱི་དཀའ་ངལ་དེ་དག་སེལ་ཐུབ་པ་འགན་སྲུང་བྱེད་རྒྱུར་ད་རེས་ཐུན་མོང་གི་ཁས་ལེན་དེ་དག་བསྐྱར་བརྗོད་བྱས་ཡོད་ཅེས་འཁོད་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ཁ་བའི་མི་སྣ་བཅས་ཀྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།